མོན་ཡུལ་གྱི་འཛིན་སྐྱོང་། དེ་ཡང་མཚོ་སྣ་རྫོང་ཁོངས་སུ་ཡོད་པའི་མོན་ཡུལ་ནི་མོན་པ་མི་རིགས་བཅའ་སྡོད་བྱེད་སའི་མཐའ་མཚམས་ཀྱི་འཛིན་སྐྱོང་ཞིག་ཡིན་ཞིང་། རྩེད་ཐང་ནས་ལམ་ཐག་ལེ་བར་222ཡོད་པ་དང་། ཆ་སྙོམས་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་2400ཙམ་ཡིན། མོན་ཡུལ་ནི་ས་བབ་དམའ་ལ་ཆར་ཆུ་འཛོམས་པ་དང་། ཐོན་ཁུངས་ཕུན་སུམ་ཚོགས་ཤིང་རི་ཀླུང་ནགས་ཚལ་དང་རྩྭ་ལྗང་མེ་ཏོག་གིས་ཁེངས་པའི་འཛིན་སྐྱོང་ལྟ་ན་སྡུག་པ་ཞིག་ཡིན་པས། ཡུལ་སྐོར་སྤྲོ་འཆམ་གནང་ཡུལ་ཁྱད་པར་དུ་འཕགས་པ་ཞིག་ཀྱང་ཡིན། རགས་པར་བཤད་ན། མོན་གྱི་ཡུལ་དེ་ཤར་ནུབ་གཉིས་སུ་ཕྱེ་བ་དང་། དེ་ཡང་རྟ་དབང་གི་ནུབ་ངོས་སྐྱེམས་སྟོང་ལ་རྩེ་ནི་ཤར་ནུབ་བྱེས་མཚམས་ཡིན་པ། དེ་ནས་བརྩིས་པའི་ནུབ་རྒྱུད་དྭགས་པོ་དང་སྤང་ཆེན། ལེགས་པོ་བཅས་ཡོད་པ་དེ་རྣམས་ལ་མོན་ནུབ་མ་ཟེར་བ་དང་། ཤར་རྒྱུད་དུ་ཉི་མཚོ་གསུམ་དང་ཧྲོ་དང་བྱང་ཐག་སེང་གེ་རྫོང་དང་ཉུང་མ་གདོང་འགྲམ་མ་ཆུ་རྒྱུད། རོང་ནང་བཅས་ཡོད་པ་དེ་རྣམས་ལ་མོན་ཤར་མ་ཟེར། མོན་ཡུལ་ནི་ས་དབྱིབས་ཞེང་ཚད་ཆུང་ཞིང་རིང་ཚད་ཆེས་རིང་བའི་ཐོག་བྱང་ནས་ལྷོར་རྒྱུག་པའི་ཉ་ཤང་ཆུ་དང་། ཤར་ནས་ནུབ་ཏུ་རྒྱུག་པའི་སྦྲང་མ་ཆུའམ་རྟ་དབང་ཆུ། ནུབ་ནས་ཤར་ལྷོར་རྒྱུག་པའི་སྦྲང་ནང་ཆུ། བྱང་ནས་ལྷོར་རྒྱུག་པའི་རོང་ནང་ཆུ་བཅས་ཡོད་ལ། ནམ་དུས་བཞི་ཀར་དབྱེ་བ་ཆེན་པོ་མེད་པར་གནམ་གཤིས་དྲོ་ཞིང་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད། ངོ་མཚར་ཡིད་དབང་འཕྲོག་པ་དང་ཐུན་མིན་གྱི་ཁྱད་ཆོས་འབུམ་གྱིས་ཕྱུག་པའི་མོན་ཡུལ་དེ་བཞིན་གནའ་སྔ་མོ་ནས་ཀྲུང་གོའི་བོད་ལྗོངས་ཀྱི་མངའ་ཁོངས་བསྙོན་དུ་མེད་པ་ཞིག་དང་ཁ་བྲལ་དུ་རྩ་བ་ནས་མི་རུང་བའི་ཆ་ཤས་མཆོག་ཏུ་གྱུར་པ་ཞིག་ཡིན་པར་བརྟེན། ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཀྱི་ས་ཁྲ་སྲིན་མོ་གན་རྐྱལ་གྱི་ནང་དུ་མོན་ཡུལ་བཀོད་ཡོད་ལ། མོན་ཡུལ་དུ་མཐའ་འདུལ་གྱི་ལྷ་ཁང་ཡང་བཞེངས་ཡོད་ཅིང་། ལྷག་པར་དུ། རྒྱལ་དབང་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་ནས་བཟུང་བོད་ས་གནས་སྲིད་གཞུང་གིས་མོན་ཡུལ་ཡོངས་སུ་སྲིད་འཛིན་སྒྲིག་གཞི་དངོས་སུ་བཙུགས་ཐོག་སྲིད་འཛིན་དོ་དམ་ནུས་པ་ཐོན་པ་བྱས་དང་བྱེད་བཞིན་པ་ཡིན་ལ། ད་ལྟ་ལེགས་པོ་ཁུལ་ལ་མི་རིགས་ཤང་བཞི་དང་དོན་གཅོད་ཁང་གཅིག་ཡོད་པའི་ས་ཁོངས་མེ་ཏོག་གི་སྐྱེད་ཚལ་ལྟར་རབ་ཏུ་མཛེས་པ་མ་ཟད། ལོ་རྒྱུས་དང་ཤོད་སྲོལ་ངོ་མཚར་ལྡན་པའི་སྲིན་མོ་བྲག་སོགས་དགོན་པ་དང་རང་བྱུང་བྲག་ཕུག་དང་མཚོ་དང་རྒྱུག་ཆུ་སོགས་ཤིན་ཏུ་མང་བ་མ་ཟད། ལེགས་པོ་དོན་གཅོད་ཁང་དང་སླད་ཤང་བར་གྱི་གྲུ་ཤུར་ནང་གི་བྲག་ངོས་སུ་རྒྱ་ནག་གི་གྲགས་ཅན་རྩོམ་རིག་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ནང་གི་མི་སྣ་གཙོ་བོ་ཐང་སན་བླ་མ་དང་སྤྲེའུ་ཕག་པ་ཧ་ཤང་རྟ་བཅས་ཀྱི་བྲག་བརྐོས་རི་མོ་ཞིག་ཡོད་པ་དེ་ནི་ཧ་ལམ་བོད་ཡོངས་སུ་མེད་པའི་རྡོ་བརྐོས་སྒྱུ་རྩལ་ཞིག་ཡིན་པ་མ་ཟད། རི་མོ་དེའི་འགྲེལ་བཤད་ལ། ཐང་སན་བླ་མ་རྒྱ་གར་ནས་ཆོས་བླངས་ཏེ་བོད་ཡུལ་བརྒྱུད་ནས་ཕྱིར་ལོག་གནང་བའི་ཤོད་ཚུལ་ཞིག་ཀྱང་ཡོད་པས། དེར་ཞིབ་འཇུག་གི་རིན་ཐང་ཧ་ཅང་ཆེན་པོ་ཞིག་ཡོད་པ་སོགས། མོན་ཡུལ་གྱི་ལེགས་པོ་མི་རིགས་ཤང་བཞི་དང་ལེགས་པོ་དོན་གཅོད་ཁང་ཁོར་ཡུག་གི་མཛེས་ལྗོངས་ནི། རི་མོར་བྲིས་པ་ལྟར་མཛེས་ཤིང་ཡིད་དུ་འོང་ལ། ངོ་མཚར་ཆེ་བའི་ལོ་རྒྱུས་དང་ཤོད་སྲོལ་ཁྱད་ཆོས་ལྡན་པའི་ཡུལ་སྐོར་སྤྲོ་འཆམ་གནང་ཡུལ་ཐུན་མོང་མ་ཡིན་པ་ཞིག་ཡིན་ནོ། དེ་ཡང་པར་རིས་དེའི་ནང་དུ་ཡོད་པའི་དགོན་པ་དེ་ནི་མོན་རྟ་དབང་བྱ་བ་དེ་ཡིན་ཞིང་། དགོན་དེའི་སྐོར་རྗེས་ཕྱོགས་སུ་རིམ་པས་ཞུ་ཡོང་ལགས། 抖音。